མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་མུ་མཐུད་དུ་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ། རྗེ་དམུ་དགེ་བསམ་གཏན་རྒྱ་མཚོ། མི་འཇིགས་དབྱངས་ཅན་དགའ་བའི་བློ་གྲོས་དཔལ་བཟང་བོའི་གསུང་འབུམ་པོད་དང་པོ་གི་ནང་གི་གཡུ་ཐོག་གསར་རྙིང་གི་རྣམ་ཐར་ཞེས་པའི་ནང་གི་ཚན་པ་གཉིས་པ་མོ། གཡུ་ཐོག་རྙིང་མ་ཡོན་ཏན་མགོན་པོའི་རྣམ་ཐར་ཅུང་ཟད་བརྗོད་པའི་སྨད་ཆ། དེ་ནས་སྨྲ་བ་ཟླ་མེད་གཡུ་ཐོག་པ་ཆེན་པོའི་སློབ་མར་གྱུར་ཏེ། ཕྱག་ཕྱིར་ཁྲིད་ནས་རྡོ་རྗེ་གདན་དུ་བྱོན་པས། མཁས་པ་མེས་དབང་དང་མཇལ་ནས་སྔར་གྱི་ལོ་རྒྱུས་རྣམས་ཞུས་པས། མཁས་པ་མེས་དབང་མཉེས་ནས། སྨྲ་བ་ཟླ་མེད་ང་ལ་ཕུལ་ཅིག་གསུངས། གཡུ་ཐོག་པ་ཆེན་པོས་ཀྱང་ཕུལ་ནས་ནང་པའི་བསྟན་པ་ལ་ཞུགས་པས། པཎྜི་ཏ་སྨྲ་བ་ཟླ་མེད་ཟེར་བའི་མཁས་པ་རྩོད་བྲལ་ཅིག་བྱུང་བར་གྲགས་སོ། དེ་ནས་གཡུ་ཐོག་པ་ཆེན་པོ་བོད་ལ་ཆོས་བྱོན་པས། ལམ་བར་ཞིག་ཏུ་ཕ་དམ་པ་དང་མཇལ། གཡུ་ཐོག་པ་ཆེན་པོས་དམ་ཆོས་སྡུག་བསྔལ་ཞི་བྱེད། དཀར་ནག་ཁྲ་གསུམ་གྱི་ཆུ་རྐྱལ། རྟེན་འབྲེལ་80་རྣམས་ཞུས་ནས། བོད་དུ་བར་ཆད་མེད་པར་ཕེབས་སོ། རྒྱ་གར་དུ་ཕེབས་ཐེངས་གསུམ་པ་འདིའི་སྐབས། རྒྱ་གར་དུ་ལོ་བཞིར་བཞུགས་གསུངས་སོ། དེ་ནས་མཁས་པ་ཆེན་པོ་གཡུ་ཐོག་པ་རྒྱ་གར་ནས་ཕྱིར་འཁོར་བའི་དགའ་སྟོན་དུ། ཡོན་བདག་བུ་སློབ་ཤིན་ཏུ་མང་བོ་འདུས་ནས་ཚོགས་འཁོར་བཤམས། གཏང་རག་ཕུལ་བའི་ཚོགས་གྲལ་དུ། ཁོང་གིས་རྒྱ་གར་དུ་བྱོན་ཚུལ་དང་། གཞན་ལ་མེད་པའི་གདམས་པ་བསམ་གྱིས་མི་ཁྱབ་པ་ལོན་ཚུལ་རྣམས་གསུངས་པས། བུ་སློབ་དང་ཡོན་བདག་ཚང་མ་དད་ཅིང་ངོ་མཚར་བར་གྱུར། བོད་ཀྱི་རྒྱལ་པོ་ཡང་ཤིན་ཏུ་གཅེས་ནས། སྟག་གོང་ཁྱུང་གསུམ་གཡུ་ཐོག་ལ་ཕུལ་ཏོ། དེ་ནས་གཡུ་ཐོག་པ་ཆེན་པོས་མཁས་པ་མི་དགུ་ལ་སོགས་པའི་བུ་སློབ་རྣམས་ལ། རིག་པའི་གནས་ལྔ་ཉིན་བྱེད་མཛད། སྙིང་པོ་དོན་གྱི་མན་ངག་རྣམས་མཚན་ལ་འཆད་ཉན་མཛད། སློབ་མ་བྱང་ཆུབ་རྡོ་རྗེ། སློབ་མ་འཇམ་དཔལ་སེང་གེ། སྨན་པ་དཀོན་མཆོག་མིང་ཅན་རྣམས་ཀྱིས་ཞུས་ངོར། སྨན་ཨ་ར་ར་བྱུང་ཚུལ་རོ་ནུས་སོགས་རྒྱས་པར་གསུངས་སོ། དེ་ནས་དཔོན་སློབ་ཐམས་ཅད་ཀྱི་ཐུགས་བཞེད་ལ། དངུལ་ཆུའི་སྒྲུབ་པ་ཞིག་བྱའོ་སྙམ་ནས། དཔལ་ལྡན་འབུམ་སངས་དང་། དབུས་པ་ཕྱུག་གཙང་སྡེ་ལ་སོགས་པའི་སློབ་མ། ཁ་ཡར་ཀོང་པོ་དངུལ་ཆུ་ཁྱུང་མགོན་མ་ལེན་དུ་བཏང་བས། ཀོང་པོ་སྟེང་བོ་ཆེ་དངུལ་ཆུ་ཁལ་55་ལོན་པ་ལ། རྫས་མདུད་སྔགས་མདུད་གཙོ་དྲིལ་སོགས་མཛད་ནས། དཔོན་སློབ་500་ཙམ་བོད་ཡུལ་དུ་འགྲོ་དོན་ལ་བྱོན། དེར་རྒྱ་གར་གྱི་པཎྜི་ཏ་ཉི་མ་རབ་གསལ་དང་མཇལ་ནས། ཡི་གེ་དང་རྩིས་དཀྱིལ་འཁོར་བརྒལ་བརྟག་མཛད་པས། གཡུ་ཐོག་པ་རྒྱལ་སྟབས་ཁ་ཆེའི་ཡུལ་དུ་སྙན་གྲགས་ཀྱིས་ཁྱབ། དེ་ནས་ཁ་ཆེའི་རྒྱལ་པོ་ཛམ་ཧ་རི་འབམ་ནད་ཀྱིས་ཐེབས་པ་ལ། དངུལ་ཆུའི་སྦྱོར་སྡེ་དང་རྩ་ལྟོ་བསྒྲིགས་པའི་གདམས་ངག་མཛད་པས། རྒྱལ་པོ་སྙུན་ལས་གྲོལ་ནས། མུ་ཏིག་ཁལ་25ས་མགོ་བྱས་པའི་རིན་པོ་ཆེ་དུ་མ་ཕུལ། རྒྱལ་པོས་ཞུས་ངོར་དངུལ་ཆུའི་རླུང་སྦྱོར་རྒྱས་པར་གསུངས་སོ། དེ་ནས་དཔོན་སློབ་རྣམས་ཕྱིར་ལྷ་སར་ཕེབས། ཇོ་བོ་རིན་པོ་ཆེ་ལ་མུ་ཏིག་གི་རྒྱན་བཀོད་པའི་འཕན་རྒྱུ་ཏ་ཤན་ལས་གྲུབ་པ་25་ལ་མུ་ཏིག་ཁལ་10་བཀོད་ནས་ཕུལ། འཕགས་པ་རང་བྱོན་ལ་མུ་ཏིག་ཁལ་5་བཀོད་པའི་འཕན་ཕུལ། མ་གཅིག་དཔལ་ལྷ་ལ་མུ་ཏིག་ཁལ་1་བཀོད་པའི་འཕན་ཕུལ། ལྷ་ས་ན་ཡོད་པའི་མི་5000་ཙམ་ལ་ཆང་ཚིག་ཟླ་བ་གཅིག་བཏང་ངོ་། དེ་ནས་གཡུ་རུ་ཕེབས་ནས་ཨོ་རྒྱན་ཕུག་ཏུ་ཞག་འགར་བཞུགས་ནས་འགྲོ་དོན་བྱས། དེ་ནས་བལ་པོའི་རྒྱལ་པོ་ཧ་ད་རི་གྲང་བ་ཐར་བབ་ཀྱིས་ཟིན་ནས་གདན་འདྲེན་པ་བྱུང་བས། དཔོན་སློབ་རྣམས་བལ་པོར་ཕེབས། བལ་པོའི་སྨན་པ་ཤྲི་རི་སིང་ཧ་དང་མཇལ། རྒྱལ་པོའི་རྩ་ལ་སྨན་པ་གཉིས་ཆར་གྱིས་གཟིགས་པས་གཡུ་ཐོག་པས་གསུངས་པ། རྒྱལ་པོའི་ནད་འདི་ཁྱེད་བལ་པོས་ཚད་པར་འཛིན། ངེད་བོད་ཀྱིས་གྲང་བར་འཛིན་ཏེ། འདི་ལ་སྔར་ལན་ཚྭ་མ་བཏང་བས་ཐུར་དུ་བྲིས་པ་ཡིན། ད་ལན་ཚྭ་ཆེ་ཆུང་རན་པ་བསྟན་གསུངས་པས། བལ་པོའི་སྨན་པ་ན་རེ། ལན་ཚྭ་ནི་ནད་ཀུན་ལ་མི་འཇུག་སྟེ། དུག་བཞི་དང་བྲལ་བའི་སྤྱོད་ལམ་དགོས། དུག་བཞི་ནི། ལན་ཚྭ་རུས་པའི་དུག། ཆང་ཤ་ཡི་དུག། ཉི་མ་པགས་པའི་དུག། བུད་མེད་ལུས་ཟུངས་ཀྱི་དུག་སྟེ། དུག་བཞི་སྤོང་ནུས་ན་བདེ་སྟོབས་འཕེལ། ནད་པ་མྱུར་དུ་འཚོ་ཟེར་ཞིང་། སྒྲུབ་བྱེད་སྔོན་གྱི་ལོ་རྒྱུས་དང་བཅས་པ་གསུངས་ཏེ། དུག་བཞི་སྤོང་དགོས་པའི་སྒྲུབ་བྱེད་མང་བོ་བཀོད། གཡུ་ཐོག་པ་ཆེན་པོས་དེའི་ལན་དུ་འདི་ལྟར་གསུངས་ཏེ། སྐྱེས་བུ་དམ་པ་རྣམས་ཀྱི་གསུང་གི་ངེས་བསྟན་དེ་འདྲ་ཡིན་ཀྱང་། དེ་ལ་དགོས་པ་དགོངས་གཞི་སྤྱིར་བཏང་དམིགས་བསལ་དང་བཅས་པ་ཡོད་པས། ངའི་གདམས་པ་ལག་ལེན་འདི་ཡིན་ཏེ་ཉོན་ཅིག་གསུངས། ནད་གཞི་གང་དང་གང་ལ་ཡང་། དུག་གཞི་སྤོང་བར་གསུངས་པ་དེ། སྤྱིར་བཏང་བཤད་པའི་དབང་དུ་བྱས། དམིགས་བསལ་ལག་ལེན་འདི་ལྟར་ཏེ། ཁྲག་མཁྲིས་རྒྱུ་བྱས་ཚ་བ་རྐྱང་བ་ལ། རོ་ནི་ཚ་སྐྱུར་ལན་ཚྭ་མངར་བ་སྤང་། ཁ་བ་བསྐ་བ་དུས་ཀུན་བསྟེན་པར་གསུངས། སྐྱུར་སྣུམ་རོ་དང་ཚ་བ་བསྟེན་དྲགས་ན། ཚད་པ་གཞི་འཛིན་ཁྲག་མཁྲིས་གློ་ནད་སྐྱེད། བད་རླུང་རྒྱུ་བྱས་གྲང་བ་སྐྱེ་བ་ལ། རོ་ནི་ཚ་སྐྱུར་ལན་ཚྭ་མངར་བ་བསྟེན། ཁ་དང་བསྐ་བ་དུས་ཀུན་སྤང་བར་གསུངས། ཡང་རྩུབ་གྲང་དང་བསིལ་རྟུལ་བསྟེན་དྲགས་ན། ཕོ་བའི་མེ་མཆུ་སྐྲན་དང་མུ་མཆུ་སྐྱེ། ནད་རིགས་སྤྱི་ལ་ལན་ཚྭ་བསྟེན་ཚུལ་ནི། གྲང་ནད་རྐྱང་བར་ལན་ཚྭ་ཆ་གསུམ་དྲོ། ཚ་གྲང་འདྲེས་ན་ལན་ཚྭ་རྟ་ལ་བསྟེན། ནད་མེད་པ་ལ་གསུམ་གཉིས་དྲོ་བ་ཙམ། དེ་ལས་ཐལ་ན་ཚ་བ་རྐུན་པོར་སྐྱེ། ལན་ཚྭ་མེད་ན་གྲང་བ་རྐུན་པོར་སྐྱེ། དེ་ཕྱིར་ལན་ཚྭའི་བསྟེན་ཚུལ་ཤེས་པར་བྱ་ཞེས་དང་། ལན་ཚྭ་རུས་པའི་དུག་ཏུ་གསུངས་ལགས་ཀྱང་། ལན་ཚྭའི་རུས་ཆག་སྦྱོར་དང་ཆུ་སེར་སྐེམ། ཞེས་སོགས་དུག་བཞིའི་སྤྱིར་བཏང་དམིགས་བསལ་གྱི་གདམས་པ་ལོ་རྒྱུས་དང་བཅས་པ་གསུངས་པས། སྨན་པ་ཤྲཱི་སིང་ཧ་དད་པར་གྱུར་ནས། མཁས་པ་ཆེན་པོ་གཡུ་ཐོག་པ་ལ་ཕྱག་བྱས། སྔར་འགྲན་སེམས་འཆང་ཞིང་ཆགས་སྡང་གི་སྒོ་ནས་རྩོད་པ་བྱས་པ་ལ། འགྱོད་བཤགས་བྱས་ཤིང་གདམས་ངག་མང་བོ་ཞུས་པ་དང་། གཡུ་ཐོག་པ་ཆེན་པོ་མེས་པོ་དང་བཅས་པ་རྒྱ་གར་ལ་ཕེབས་ཚུལ་སོགས་ཀྱི་ལོ་རྒྱུས་ཀྱང་ཞུས་སོ། དེ་ནས་གཡུ་ཐོག་པ་ཆེན་པོས་ཉིན་མཚན་དབྱེར་མེད་དུ་འགྲོ་བ་ནད་པའི་དོན་བྱས། སྐབས་ཤིག་གཡུ་ཐོག་པ་དཔོན་སློབ་རྣམས་ཀོང་པོ་སྨན་ལུང་དགོན་པར་ཕེབས་ནས་རེ་ཞིག་བཞུགས། དེར་འགྲོ་བ་མང་བོ་ནད་ཀྱི་འཇིགས་པ་ལས་སྐྱོབ་པར་མཛད། ཀོང་པོ་དོན་ཡོད་རྡོ་རྗེ་ཞེས་བྱ་བ་ལ་བུ་མོ་མཁས་པ་ཞིག་ཡོད་པའི་དྲུང་ནས་ཆུ་དུག་གི་བཅོས་ཐབས་བྱེ་མ་རག་གཅོད་དུ་གྲགས་པ་གསན་ཏོ། དེ་རྗེས་གཡུ་ཐོག་ཡོན་ཏན་མགོན་པོ་སློབ་མ་200་དང་བཅས་པ་མངའ་རིས་སུ་ཕེབས་ནས། འགྲོ་བ་མང་བོ་ལ་སྨན་སོགས་རྟེན་འབྲེལ་དུ་མའི་སྒོ་ནས་འགྲོ་དོན་བསམ་ལས་འདས་པ་མཛད། དེའི་ཚེ་མངའ་རིས་ཀྱི་སྨན་པ་མཐུ་ཆེན་རྒྱལ་པོ་བྱ་བ་ཕྲག་དོག་སྐྱེས་ཏེ། ཁོའི་སློབ་མ་ཞིག་རྩོད་པ་བྱེད་དུ་བཏང་བ་དེས་གཡུ་ཐོག་པ་ཆེན་པོ་ལ། ཁྱེད་ལ་གཡུ་ཐོག་པ་ཆེན་པོ་མཁས་པ་ཡིན་ཟེར་བས། ངའི་དྲི་བ་འདི་རྣམས་ལ་ལན་ཐོབ་ཅིག་ཟེར་ནས་འདི་སྐད་བརྗོད་དོ། རོ་ནུས་ཞུ་རྗེས་ཀུན་ལྡན་པའི། སྨན་མཆོག་དེ་འདྲ་བོད་ན་མེད། ས་སྟེང་དུག་རིགས་བསམ་མི་ཁྱབ། ས་སྟེང་སྨན་དུ་འགྱུར་བ་ཅི། རྒྱུག་རྩ་ཁོག་སྟོང་ནང་ན་མར། ཁྲག་ངན་རླུང་གིས་རྩ་སྦུག་འདུས། དབུགས་དང་བསྡེབས་ནས་འཕར་བ་ལ། རྩ་ལ་བརྟག་པ་ཅི་ཡི་ཕྱིར། ནད་དེ་གཉེན་པོས་འཇོམས་པ་ལ། ནད་ལ་ཕན་ཞེས་ཐ་སྙད་འཁྲུལ། དེ་འདྲའི་འགལ་བ་ལྟག་སྤྲོད་ལ། གཡུ་ཐོག་པ་ཡིས་ལན་ཐོབ་ཅིག། ཅེས་ཟེར་བྱུང་བའི་ལན་དུ་གཡུ་ཐོག་པ་ཆེན་པོས་འདི་སྐད་གསུངས་སོ། རོ་ནུས་ཞུ་རྗེས་ཀུན་ལྡན་པའི། སྨན་མཆོག་བོད་ན་མེད་ཅེ་ན། ཨ་རུ་ར་ཡང་མེད་པར་གྱུར། ས་སྟེང་སྨན་མེད་གང་ཡང་མེད། ནད་གཞི་རང་རང་གཉེན་པོའི་སྨན། ལུས་དང་གྲིབ་མའི་ཚུལ་བཞིན་གནས། ས་སྟེང་དུག་སྨན་སྟོབས་ཆེ་ཡང་། ཁོལ་བ་ཤེས་ན་སྨན་གྱི་མཆོག། རྒྱུག་རྩ་ཁོང་སྟོང་ཡངས་པའི་ནང་། སྣོད་ཀྱི་12་རྩ་རྣམས་ཆེ། དོན་སྣོད་12་རྩ་རྣམས་ཚོས། རྦ་རླབས་ཕྲེང་བ་ཇི་བཞིན་དུ། མ་འདྲེས་སོ་སོར་རྒྱུ་བ་ཡོད། ངོ་བོ་རླུང་ཁྲག་བྱེད་ལས་ཡིན། ཐ་སྙད་རྩ་ལ་བརྟག་ཅེས་བྱ། རྩ་ལ་བརྟག་ཅིང་རླུང་ལ་བརྟག། རླུང་ཁྲག་རྩ་གསུམ་ཟུང་འཇུག་ཡིན། ནད་དེ་གཉེན་པོས་འཇོམས་པ་ལ། ནད་ལ་ཕན་ཞེས་ཐ་སྙད་དེ། ནད་ལ་མི་ཕན་ནད་ལ་གནོད། ནད་ཀྱིས་བཏབ་པ་དེ་ལ་ཕན། སྡེབ་སྦྱོར་མཁན་པོའི་རྟོག་དཔྱོད་ཡིན། ཞེས་སོགས་གསུངས་པས་ཁོ་དད་པར་གྱུར་ཏེ། གཡུ་ཐོག་པ་ཆེན་པོའི་སློབ་མར་གྱུར། སེམས་ཅན་ལ་ཕན་འདོགས་པའི་མཁས་པ་ཆེན་པོ་གྱུར་ཏོ། དེ་ནས་གཡུ་ཐོག་པ་ཆེན་པོ་ས་སྐྱར་ཕེབས་ཏེ། འཇམ་དབྱངས་ཕུག་པ་ཞེས་བྱ་བ་ན་སྨན་པ་ཡོན་ཏན་དཔལ་བཟང་ཞེས་བྱ་བ་ཡོད་པ་དེའི་མདུན་དུ་ཕེབས་ནས། སྦྱོར་བའི་ཕྲེང་བ་ལ་སོགས་པའི་མན་ངག་101་ཞུས་སོ། དེ་ནས་ཚུར་ཕེབས་པའི་ལམ་བར་དུ་སྨན་པ་དཀོན་མཆོག་རྒྱལ་མཚན་དང་མཇལ་བས། ཁོས་བཅུ་པ་སྒམ་སྐོར་ཚང་བ་ཞིག་དང་། གསེར་སྲང་བཞི་ཕུལ་ཏེ་གདམས་པ་ཞུས་པས། གཡུ་ཐོག་པ་ཆེན་པོས་བདུད་རྩི་བུམ་པ་རྩ་བའི་རྒྱུད་མན་ངག་དང་བཅས་པ་རྒྱས་པར་གནང་། དེ་ནས་སློབ་དཔོན་རྣམས་ཀོང་པོར་བྱོན། ཀོང་པོའི་སྨན་པ་ཁམས་སྲས་ཟིལ་གནོན་གྱིས་བཅུ་པ་སྒམ་སྐོར་ཚང་བ་གཅིག། དར་ཡུག་10། གོས་ཡུག་ལྔ། ཅ་སུག་10། གསེར་སྲང་17རྣམས་ཕུལ་ནས་སྐྱབས་འཇུག་ཞུས། དེ་ནས་དཔོན་སློབ་རྣམས་རྒྱ་ནག་ཏུ་རི་བོ་རྩེ་ལྔར་སྐོར་དུ་ཕེབས། ལམ་དུ་གངས་ཆར་སོགས་ཀྱི་དཀའ་ཚེགས་ཆེན་པོ་བྱུང་། རི་བོ་རྩེ་ལྔར་སྨན་པ་དྲང་སྲོང་ཨཱརྱ་ཞེས་བྱ་བ་ལས་སྦྱོར་བའི་ཕྲེང་བ་དང་། བྱང་ཁོག་དོན་འགྲེལ་ལ་སོགས་པའི་གདམས་ངག་ཁྱད་པར་ཅན་མང་བོ་གསན་ཏེ་ཕྱིར་བོད་དུ་ཕེབས། ཡང་གཡུ་ཐོག་པ་དཔོན་སློབ་བྱ་ཡུལ་དུ་ཕེབས། བྱ་ཡུལ་གྱི་འཇམ་མི་སྨན་བཙུན་བྱ་བའི་བུད་མེད་སྨན་པ་ལ་སོགས་པའི་སློབ་མ་རྣམས་ལ་སྨན་དཔྱད་ལ་སོགས་པའི་གདམས་པ་རྒྱ་ཆེར་སྩལ། དེ་ནས་དཔོན་སློབ་རྣམས་དྭགས་པོར་བྱོན། སྨན་པ་ལྷུན་གྲུབ་རྡོ་རྗེས་རྩོད་པས་ཕམ་པར་བྱས་ཏེ་རྗེས་སུ་བཟུང་། དེ་ལ་སོགས་པའི་སློབ་མ་རྣམས་ལ་སྨན་པ་ལ་སོགས་པའི་གདམས་པ་མང་བོ་གནང་ངོ་། གཡུ་ཐོག་པ་ཆེན་པོ་དགུང་ལོ་45བཞེས་སྐབས། རྒྱུད་བཞི་གཏེར་ནས་སྤྱན་དྲངས། རྒྱུད་ཀྱི་ཆ་ལག་ལ་སོགས་པའི་གསོ་བྱེད་ཀྱི་དཔེ་བརྒྱད། ཆ་ལག་18ལ་སོགས་པའི་གཞུང་མང་བོ་བརྩམས། དེ་ནས་དགུང་ལོ་55བཞེས་པའི་དུས། སློབ་མ་བདེ་བ་དཔལ་ཕྱག་ཕྱིར་ཁྲིད་ནས་ཀོང་པོར་བྱོན། དེར་སློབ་མ་300ཙམ་འདུ་བ་བྱུང་། དེ་རྣམས་ལ་རྒྱུད་བཞི་ཆ་ལག་ཁ་སྐོང་དང་བཅས་པ་གནང་བས། སྨན་པ་འབུམ་རམས་པ་བྱ་བ་50ཙམ། སྨན་པ་རབ་འབྱམས་པ་བྱ་བ་50ཙམ་བྱུང་། སྨན་པ་བཀའ་བཅུ་བ་བྱ་བ་100ཙམ་བྱུང་ནས་དགུང་ལོ་65འི་བར་ཀོང་པོར་བཞུགས་སོ། སྨན་པ་འབུམ་རམས་པ་བྱ་བའི་གཞུང་ཚད་ནི། རྒྱུད་བཞི་རྩ་འགྲེལ་ཆ་ལག་ཁ་སྐོང་མདོ་བྱང་། ཕྱོགས་རིགས་ཀྱི་སྨན་པ་དགུ་བསྒྱུར་བའི་གསོ་བྱེད་ཀྱི་དཔེ་རྣམས་དང་། བོད་ཀྱི་མཁས་པ་མི་དགུས་མཛད་པའི་དཔེ་རྣམས་དང་། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བསྟན་བཅོས་སོ་མ་ར་ཛ་དང་། ཨོ་རྒྱན་རིན་པོ་ཆེས་མཛད་པའི་བདུད་རྩིའི་བུམ་པ། སློབ་དཔོན་དཔའ་བོས་མཛད་པའི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ། དྲང་སྲོང་དཔལ་ལྡན་ཕྲེང་བས་མཛད་པའི་དྲང་སྲོང་སྙན་བརྒྱུད། ཁ་ཆེའི་པཎྜི་ཏ་དར་དགུས་མཛད་པའི་ཚིག་དོན་ཟླ་ཟེར་སོགས་ཀྱི་རྩ་འགྲེལ་ཁ་སྐོང་ཆ་ལག་རྣམས་བློ་ལ་ཐོན་ཞིང་། དེ་དག་གི་དོན་ལག་ལེན་དུ་སྒྲིལ་ཤེས་པ་ལ་བྱའོ། སྨན་རམས་པ་བྱ་བའི་གཞུང་ཚད་ནི། རྒྱུད་བཞི་རྩ་འགྲེལ་ལ་ཆ་ལག་ཁ་སྐོང་མདོ་བྱང་། བོད་ཀྱི་མི་དགུས་མཛད་པའི་གདམས་པ་དང་བསྟན་བཅོས་སོ་མ་ར་ཛ་དང་། བདུད་རྩི་བུམ་པ་རྩ་འགྲེལ་ཆ་ལག་དང་བཅས་པའོ། སྨན་པ་བཀའ་བཅུ་བའི་གཞུང་ཚད་ནི། རྒྱུད་བཞི་རྩ་འགྲེལ་ཆ་ལག་ཁ་སྐོང་མདོ་བྱང་དང་བཅས་པའོ། སྨན་པ་བསྡུས་ར་བའི་གཞུང་ཚད་ནི། རྩ་བཤད་ཕྱག་གསུམ་རྩ་འགྲེལ་ཆ་ལག་དང་བཅས་པ་ལ་བྱའོ། རྒྱུད་བཞི་ཆ་ལག་རེ་ཙམ་ཐོན་པ་རྣམས་ཀྱིས། གཡུ་ཐོག་པ་ཆེན་པོའི་གྲྭ་བ་རྣམས་ཀྱི་ཐུག་པ་བསྐོལ་བ་དང་། བང་ཆེན་པ་དགོས་པར་གདའ། དེ་ནས་གཡུ་ཐོག་པ་ཆེན་པོ་དཔོན་སློབ་དར་རྩེ་མདོར་བྱོན་ཏེ། རྒྱ་བོད་ཀྱི་འགྲོ་བ་མང་བོའི་སྲོག་བསྐྱབས། དེ་ནས་དཔོན་སློབ་1000ཙམ་གྱིས་ཀོང་པོའི་སྨན་ལུང་བྱ་བར་སྨན་གྱི་དགོན་པ་ལྟ་ན་སྡུག་པ་བྱ་བ་བཏབ་སྟེ། སྨན་པའི་རིགས་སུ་གྱུར་པའི་བྱ་བྲལ་བ་ཐམས་ཅད་ལ་བཤེས་གཉེན་གྱི་སྒྲོ་འདོགས་གཅོད་པ་བྱུང་ངོ་། གནས་དེར་སྨན་བླ་ཆོས་རྒྱལ། དྲང་སྲོང་རིག་འཛིན་བརྒྱུད་པར་བཅས་པ་དང་། དར་བྱེད་ཀུན་ཏུ་གྲགས་པའི་སྨན་པ་རྣམས་རྡོ་ལ་རང་བྱོན་དུ་ཡོད་པའི་རྟེན་འབྲེལ་གྱིས། གནས་དེར་འབྲེལ་བ་ཞུགས་པ་ཙམ་གྱིས་སྨན་སྲོལ་རྒྱས་པར་འགྱུར་རོ། ཞེས་སོགས་གསུངས། གཡུ་ཐོག་པ་ཆེན་པོས་ཡུམ་རྡོ་རྗེ་མཚོ་མོ་ཁབ་ཏུ་བཞེས་པ་ལ་སྲས་འབུམ་སངས། དཔལ་འབུམ། དགའ་དགའ་གསུམ་འཁྲུངས། སྲས་གསུམ་ཡང་རིམ་གྱིས་མཁས་པར་གྱུར། སྐབས་ཤིག་ནས་གཡུ་ཐོག་པ་ཆེན་པོས་གཙང་འདི་ས་ངན་པས་ཆོས་མི་འགྱུར་བར་རང་ཡུལ་དུ་འགྲོ་དགོས་གསུངས་ནས་བསླབ་བྱ་འདི་ལྟར་གནང་། ཁྱེད་རྣམས་རང་འདོད་ཁོག་འདྲེས་སེར་སྣ་ངན་གཡོ་བོར་ལ། བྱང་ཆུབ་ཀྱི་སེམས་ཀྱི་གཞི་བཟུང་། འགྲོ་བ་དད་པའི་བྱ་བ་དོན་དུ་གཉེར། མཐོ་འགྲོགས་དང་ཁེ་ཚོང་མི་བྱེད་པར། ངག་ལྷོད་མཐའ་ནས་སྐྱོང་། མི་ངོ་ཟས་ངོ་ལ་མི་ལྟ་བར། ནད་ལ་ཕན་པའི་སྨན་དཔྱད་མཛོད། ཕྱོགས་ཆ་ཉེ་རིང་སྤོངས་ལ། ཀུན་ལ་ཁྱབ་པའི་སྨན་པ་མཛོད། བདག་བཟུང་གི་གནས་མི་བསྟེན་པར། རྒྱལ་ཁམས་ཕྱོགས་མེད་འགྲིམ་ལ་ནད་པ་ཕྱོགས་མེད་ལ་བལྟས། ཆེ་བཙན་གྱི་བླ་སྨན་མ་བྱས་པར། སྤྲང་བོ་བརྩེ་བས་སྐྱོང་། ནག་ཆང་ཕྱོགས་སུ་མ་འདོད་པར། དཀར་གསུམ་ལྟོ་ལ་བརྟེན། རྟ་དྲེལ་བཞོན་པ་སྤོངས་ལ་ནད་པའི་བྲན་དུ་རྒྱུགས། མི་ཤེས་ཤེས་པར་མ་རློམ། དགོས་ཀྱང་སློབ་གཉེར་མཛོད། མི་སྲོག་ཚད་ལེན་མ་བྱེད། མི་ཤེས་པ་ངོས་ལོངས། སྒོ་གསུམ་ཆོས་ལ་འབུངས་ལ་ཕྱི་མའི་ལམ་སྣ་བཟུང་། གསུངས་ནས་སློབ་མ་བརྒྱ་རྩ་མ་གཏོགས་གཞན་རྣམས་རང་རང་གི་གནས་སུ་ལོག། རང་གི་སྲས་གསུམ་ལ་ གསོད་བྱེད་ཀྱི་བཀའ་གཏད་དེ། ཚེ་འདིའི་བྱ་བ་ཐམས་ཅད་བློས་བཏང་ནས། ཕྱི་མའི་དོན་ཆེན་སྒྲུབ་པ་ལ་ཉིན་མཚན་དབྱེར་མེད་དུ་བཞུགས་སོ། དེ་ནས་སྐབས་ཤིག་གཡུ་ཐོག་པ་ཆེན་པོས་སློབ་མ་རྣམས་ལ་གང་དུ་སའི་སྐོར་དུ་འགྲོ་གསུངས་པས། སློབ་མ་རྣམས་ཀྱིས་བཤོལ་བཏབ་ཅིང་མ་ཐེག་པར་གངས་ཏི་སེར་གནས་སྐོར་ལ་ཕེབས། བོད་ཀྱི་གངས་ཏི་སེ་རི་བོ་བཞིན་མཚོ་དང་བཅས་པ་བསྐོར་ནས། ལ་སྟོད་བརྒྱུད་དེ་བལ་པོར་ཕེབས། འཕགས་པ་ཤིང་ཀུན་བསྐོར་ཏེ་ལ་སྟོད་བལ་པོ་ལ་སོགས་པའི་ཡུལ་མང་བོར་ཕེབས་ནས། འགྲོ་བ་མང་བོའི་སྲོག་བསྐྱབས། དེ་ནས་འོན་ཅང་རྡོའི་ལྷ་ཁང་དུ་ཕེབས། དེར་རྒྱལ་པོའི་བླ་སྨན་འཛིན་པ་བཞི་ཡོད་པས། དེ་རྣམས་ཀྱིས་རྩིས་རྒྱལ་བློན་སྲས་དང་བཅས་པ་ངོས་འཛིན་ལུགས་ཤིག་ཞུ་ཟེར་ནས། ཇ་སུག་གཅིག་ཡོན་དུ་ཕུལ་བ་ལ། གཡུ་ཐོག་པ་ཆེན་པོས་རྩིས་རྒྱལ་པོ་སྡེ་ལྔ། རྩིས་བློན་པོ་སྡེ་དྲུག་རྩིས་བཙུན་མོ་སྡེ་དགུ། རྩིས་སྲས་སྡེ་10། རྩིས་ལས་བྱེད་སྡེ་10། རྩིས་ཁོལ་མོ་སྡེ་གཅིག་རྩིས་དམག་མི་གྲངས་ལས་འདས་པ། དྭངས་མ་དང་རླུང་། ཐིག་ལེ་རྒྱུ་བའི་རྩིས་གཙོ་མོ་གསུམ། རྩིས་འཁོར་ལོ་བཞི། རྩིས་ཕོ་བྲང་ལྔ་རྣམས་ཡོད་དོ་གསུངས་ནས་རྩིས་སྟོང་ཐུན་རྒྱས་པར་གསུངས་སོ། དེར་མི་མགོ་བོ་ཚལ་བར་ཆག་པ་ཞིག་བཏོན་ཡོང་བས། གཡུ་ཐོག་པ་ཆེན་པོས་འདི་ལྟ་བུའི་ནད་པ་ལ་གསོ་བྱེད་བྱེད་ཅིང་ཕུགས་ཕན་ཐོགས་པ་དཀའ་གསུངས་ཀྱང་། ནད་པ་ན་རེ། བདག་མི་འགྱོད་པ་ལ་གང་ལ་གང་གིས་མཁྱེན་ཟེར་བས། ཁོང་གིས་སྨན་པ་གཞན་དང་སྤྲོད་དོ་གསུངས་པས། སྨན་པ་གཞན་གྱི་དོན་མེད། ཁྱོད་རང་གི་ལག་ཏུ་ཆུ་ཟེར། དེ་ནས་གཡུ་ཐོག་པ་ཆེན་པོས་དྲིལ་སྒྲུབ་སོགས་གང་ལ་གང་འཚམ་གྱིས་བཅོས་མཛད། ཁྱད་པར་སང་ཕུག་བཏོད་པ། ཀླུ་མེད་འདོན་པ། རུས་ཐུང་དབྱེ་བ། ཀླད་པ་སྡོམ་པ། ལྷ་བ་འགུགས་པ། གྲོ་ཁའི་འཇིབ་ཆང་། གྲོང་གི་ཐེམ་བུ་ལ་སོགས་བྱས་ཏེ། རུས་ཆག་རྫ་གཏུགས་ཀྱི་གདམས་པ་མཛད་ནས། རལ་ལིའི་རྩ་ལ་སོགས་པ་སྐྱོན་ཐམས་ཅད་སངས་ནས། ནད་པ་འཁར་བ་ལ་ཆགས་ཙམ་ཡོད་དུས། ནད་པའི་སྤྱོད་པ་ལོག་པས། གཟའ་ནད་ཕོག་ནས། བལ་འདབ་ལྟར་ལོབ་པ་དང་། རིང་བ་དང་། ཁ་སྣ་མིག་གསུམ་གཡོ་ཞིང་། ཁ་ཆུ་མི་ཐུབ་པ། གཏམ་བསྡུ་བ། ལུས་གསོ་མི་ཐུབ་པ་བྱུང་སྟེ། གཡུ་ཐོག་པ་ཆེན་པོ་སྤྱན་དྲངས་པས། འདི་མགོ་སྐྱོན་མིན། གཟའ་ཕོག་པ་རེད་གསུངས་ཀྱང་། ཚང་མས་མགོ་སྐྱོན་དུ་ཐག་བཅད། ཁོ་བོ་ཚེ་འཕོས་སོ། ཡང་གཡུ་ཐོག་པ་ཆེན་པོས་ནད་པ་མགོ་ནད་ཡོད་པ་ཞིག་སྨན་པ་གང་གིས་བཅོས་ཀྱང་མ་ཕན་པ་ཞིག་ལ་བཅོས་མཛད་པས། མགོ་ནད་ལས་གྲོལ་ཏེ་སྐོར་ར་བྱེད་པའི་ཚེ། སྲས་ལོག་བྱུང་ནས་ཕོ་བ་ན་བའི་ཚེ། ཁྲུས་གཅིག་བཏང་བས། སྲས་དང་ནད་གསོན་པོར་ཐོན་ནས་ཡོད་པའི་ཚེ། ཡང་ཆུ་སྲང་བས། ཆུ་སྲང་བྱས་པས་ནད་ལས་གྲོལ་ཀྱང་། སྲུང་གིས་མ་ཐུབ་པར་ནད་པ་ཚེ་དུས་བྱས་པ་ལས། ཡུལ་དེའི་མི་ཞིག་གིས་ནད་པ་སྐྱེལ་མི་དགོས་ན་གཡུ་ཐོག་པ་གདན་དྲོངས་ཟེར་བ་སོགས་གཡུ་ཐོག་པ་ཆེན་པོ་ལ་སྐུར་བ་འདེབས་པ། ཁོང་གིས་ཐོས་ནས་གསུངས་པ། ཆུ་ཆེན་གྲངས་མང་ན་རྫས་བུ་ཆུ་ཆེན་གྱི་ལག་ཏུ་ཆགས། ནད་པ་ཀུན་བསད་ན་གདན་ཐོག་ཏུ་བུར་མི་ཆགས། རྟ་ཞོན་གྲངས་མང་ན་རྟའི་བསྡད་པ་ཡང་ཡོད། རྟ་ལ་ཆགས་པ་ཡང་ཡོད་གསུངས། ཁོ་དེའི་ནུབ་མོ་འབུ་ལོག་ལངས་ནས་འཆི་གྲབས་ཡོད་པས། གཡུ་ཐོག་པ་ཆེན་པོ་གདན་འདྲེན་དུ་ཡོང་ན་ཡང་། བུ་སློབ་རྣམས་ཀྱིས་ངེད་དཔོན་སློབ་རྣམས་བྱིན་ན་ནད་པའི་སྐྱེལ་མ་བྱེད་ཟེར། ཁོ་ཤི་ན་ཡང་ཤི་ཟེར་ནས་གཡུ་ཐོག་པ་ཆེན་པོ་ལ་ཞུས། ཁོའི་ཆུང་མ་གཡུ་ཐོག་པ་ཆེན་པོའི་མདུན་དུ་སོང་ནས། བཟོད་པ་བཞེས་ལ་ནད་པ་སྲོག་ལས་བསྐྱབ་ཏུ་གསོལ་ཞུས་པས། གཡུ་ཐོག་པའི་བུ་སློབ་རྣམས་ཀྱིས་ཞུས་པ་ཁོང་ལ་སྐུར་བ་བཏབ་པས་འགྱོད་མི་འཚལ་ཞུས་པས། གཡུ་ཐོག་པ་ཆེན་པོའི་ཞལ་ནས། སྤྱིར་སྨན་པའི་འཕྲོ་འཛིན་བྱས་ན་དམ་ཚིག་དང་འགལ། སྒོས་ནད་པའི་སེམས་བསད་ན་མི་བཟང་གསུངས་ནས་བྱོན་ཏེ། ནད་གཡོག་ལ་སེམས་གསོ་མཛད། ནད་དེ་ལ་ཕན་པའི་སྨན་གླ་རྩི་བདུན་པ་དང་། ཆིག་ཐུབ་ཁཎྜ་གཉིས་བཏགས་སྤྲོད་གནང་། དེའི་སྟེང་དུ་བྱར་མེད་སྨན་སྦྱངས། སྨན་ནས་སྲིན་གྱིས་དྲངས། རླུང་རྩ་ཕབ། ནད་པ་དྲོད་ལ་བསྒོར་ནས་ཕོ་བ་ཁུ་ཚུར་གྱིས་ཕུར། དེ་ལྟར་བྱས་པས་རླངས་སྟོབས་ཀྱི་རིགས་ཚ་གྲངས་མེད་པ་ཚང་མ་བསད་དེ། ནད་པ་དེ་ནད་ལས་གྲོལ། དེ་ནས་ནད་དེ་ལས་ཐར་བའི་གཏང་རག་ཏུ། མཁས་པ་ཆེན་པོ་ལ་ཕྱུ་པ་སྒ་སྲབ་ཀྱིས་བརྒྱན་པ་ཞིག་དང་། ནས་ཁལ་བརྒྱ་རྣམས་ཕུལ་ནས་འཁོར་དང་བཅས་པ་ལ་བཤགས་པ་ཕུལ་ཏོ། དེ་ནས་གཡུ་ཐོག་པ་ཆེན་པོས་ནད་པ་ཞིག་ལ་རྩ་གཟིགས་པས། ནད་པ་ཁྱོད་ཀྱིས་སྔར་སྨན་པ་སུ་བསྟེན། སྨན་གང་ཟོས། ནད་འདི་གང་དུ་ངོས་བཟུང་གསུངས་པས། ནད་པ་ན་རེ། བདག་གི་ནད་འདི་མ་ཞི་བ་ཡིན་ཟེར། ལོ་གཅིག་ཟླ་ལྔ་ཙམ་སོང་། སྨན་པ་ཁྲི་ཙམ་གྱི་ལག་ནས་སྨན་ཟོས། ལྷག་པར་བདག་གི་ནད་འདི་ལ་རྒྱུས་ཡོད་པའི་སྨན་པ་བསམ་འགྲུབ་འཕེལ་བྱ་བ་ཞིག་ཡུལ་འདི་ན་ཡོད་ཟེར་རོ། དེ་ནས་གཡུ་ཐོག་པ་ཆེན་པོས་སྨན་པ་དེ་བོས་ནས། ནད་པ་འདིའི་ནད་གང་རེད་ཅེས་དྲིས་པས། ཁོ་ན་རེ། དང་པོ་མ་ཞི་བའི་རྒྱུ་བྱས། ད་ལྟ་སྐྲན་མི་ཆེར་སོང་བ་འདྲ་ཟེར་བས། གཡུ་ཐོག་པ་ཆེན་པོས་དེ་མ་རེད། ནད་འདི་ཚད་པ་འདྲེས་པ་རེད། ད་ལྟ་ཚད་ཞིག་མ་ཆོད་པ་རེད། ཟས་དང་སྤྱོད་ལམ་ལོག་པས་ད་ཚ་ཆེར་འགྲོ་གསུངས། ཁོ་ན་རེ། དེ་ལ་བཅོས་ཐབས་གང་བྱེད་ཟེར། གཡུ་ཐོག་པ་ཆེན་པོས་ཚ་ཆུར་གྲང་ཆུར་བསྒྱུར། གྲང་ཆུ་གཏན་ལ་འབེབས་གསུངས་པས། ཁོས་ཚ་ཆུ་གསོ་མི་ཐུབ། གྲང་ཆུ་གསོར་རུང་ཟེར་བས། གཡུ་ཐོག་པ་ཆེན་པོས་རྒྱུད་ཀྱི་དངོས་བསྟན་དེ་འདྲ་ཡིན་ཀྱང་། ཆུའི་འཕྲུལ་འཁོར་བྱས་ན་གསོ་ཐུབ་པར་གྱུར་གསུངས་ནས། ཆུའི་མན་ངག་བདུན་ལྡན། གོ་རིམ་ངེས་པའི་བཤད་པ་ལ་སོགས་པ་མཛད་པས་ནད་ལས་གྲོལ་བས། སྔར་གྱི་སྨན་པ་བསམ་འགྲུབ་འཕེལ་གྱིས། ཁྱོད་ནད་ལས་གྲོལ་བ་ངའི་སྨན་གྱི་དྲིན་ཡིན་པས། ང་ལ་གཏང་རག་དགོས་ཟེར་བས་ནད་པ་ན་རེ། ང་ནད་ལས་གྲོལ་བ་གཡུ་ཐོག་པ་ཆེན་པོའི་དྲིན་ཡིན། ཁྱོད་ལ་གཏང་རག་མི་ཡོང་ཞུས་པས། ཁོ་ཁྲོས་ཏེ་ལས་ཁ་འདྲེ་བྱས་པ་དངོས་གྲུབ་སྦལ་མོ་ལ་མི་ཡོང་། ནད་ངས་བཅོས་པས་དྲིན་གཟོ་གཡུ་ཐོག་པ་ལ་བྱེད་མི་རིགས་ཟེར། གཡུ་ཐོག་པ་ཆེན་པོས་ནད་པ་ལ། སྤྱིར་ལྷ་རྗེ་འདི་མེད་ཐབས་མེད་པའི་མི་ཡིན་པས། ཁྱོད་ཀྱི་ནད་ངེད་ཀྱིས་སེལ་བ་ཡིན་ཡང་། གཏང་རག་ཁོང་ལ་ཕུལ་ཅིག་གསུངས་པས། ནད་པས་ཀྱང་བཀའ་དང་དུ་བླངས་ཏེ། སྨན་པ་བསམ་འགྲུབ་འཕེལ་ལ་གཏང་རག་སོགས་བྱ་དགའ་ཆེན་པོ་ཉེ་བར་བྱས་སོ། དེ་ནས་གཡུ་ཐོག་པ་ཆེན་པོས་སྨན་པ་བསམ་འགྲུབ་འཕེལ་ལ་འདི་སྐད་གསུངས། སྨན་པ་འཚོ་བྱེད་བསམ་འགྲུབ་འཕེལ། འདོད་ཆགས་དང་རང་འདོད་མ་ཆེ་བར། ཁྲེལ་དང་ངོ་ཚའི་གདན་ལ་བཞུགས། ཞེ་སྡང་དང་ཕྲག་དོག་མ་ཆེ་བར། དད་པ་དང་མོས་པའི་གཡང་གིས་བྱོན། གཏི་མུག་དང་ལེ་ལོ་མ་བྱེད་པར། བརྩོན་འགྲུས་དང་དབུགས་ཀྱི་སྐ་རགས་འཆིང་། ང་རྒྱལ་དང་སེར་སྣ་མ་ཆེ་བར། བྱམས་པ་དང་སྙིང་རྗེའི་རྒྱན་ཆ་ཐོགས། གཡོ་སྒྱུ་དང་ཕྱོགས་ལྷུང་མ་བྱེད་པར། ངེས་འབྱུང་དང་ཤེས་རབ་རྟ་ལ་ཞོན། ངན་གཡོ་དང་བག་མེད་མ་བྱེད་པར། དྲན་འཛིན་དང་སྐྱོ་ཤས་ཅི་རིགས་མཛོད། གཏང་རག་དང་བྱ་དགའ་མ་སེམས་པར། ཕན་སེམས་དང་གཞན་སེམས་བྱ་ར་ཐོངས། སྲོག་མིག་ལ་ཚད་ལེན་མི་བྱེད་པར། མན་ངག་ལ་སློབ་པ་གདེང་ལྡན་གྱིས། ཞེས་སོགས་གསུངས་པས། སྨན་པ་བསམ་འགྲུབ་འཕེལ་དད་པ་སྐྱེས་ཏེ། ཕྱག་ཕུལ་ཞབས་སྤྱི་བོར་བླངས་སོ། གཡུ་ཐོག་པ་ཆེན་པོ་དགུང་ལོ་120་བཞེས་པའི་ཚེ། བུ་དང་སློབ་མ་རྣམས་ཀྱིས་གདམས་ངག་གནད་དང་ལྡན་པ་ཞིག་བདག་ཅག་རྣམས་ལ་གནང་དུ་གསོལ་ཞུས་པས། གཡུ་ཐོག་པ་ཆེན་པོས་གསུངས་པ། ངའི་བསམ་པ་ལ། ང་རང་ལ་གང་ཡོད་ཀྱི་གདམས་ངག་ཁུངས་ལོ་རྒྱུས་དང་བཅས་པ། ཁྱེད་རང་རྣམས་ལ་བྱིན་ཚར་བའི་ལུགས་ཡིན། ང་མི་རྒན་དད་དུ་ཆུག་གསུངས་པས། སྲས་གཡུ་ཐོག་འབུམ་སང་གིས་འདི་སྐད་ཞུས་སོ། བདག་ཅག་རྣམས་ལ་སྔར་ཡང་གདམས་ངག་གི་དཀོར་མཛོད་ཁ་ཕྱེ་ནས་ཐེངས་མར་བསྡད་ཀྱང་ད་དུང་ཡིད་མ་ཚིམ། ད་དགུང་ལོ་ཡང་120་བཞེས་འདུག། རིག་འཛིན་དྲང་སྲོང་དཔའ་བོ་མཁའ་འགྲོ་རྣམས་ཀྱི་ཚོགས་དཔོན་དུ་ནམ་ཅི་འབྱོན་མི་ཤེས། ད་གདམས་ངག་གི་ལྷག་མ་བདག་བུ་སློབ་རྣམས་ལ་གནང་ཚུལ་ཞེས་ཞུས་སོ། དེ་ནས་གཡུ་ཐོག་པ་ཆེན་པོས་རྒྱ་གར་ནག་བལ་པོ་ལ་སོགས་པའི་མཁས་པ་ཐམས་ཅད་ཀྱི་མན་ངག་གི་སྙིང་པོ་བསྡུས་པ། གཡུ་ཐོག་ཉམས་ཡིག་མཐོང་བ་དོན་ལྡན་མ་སློབ་བུ་རྣམས་ལ་གནང་། དེ་ནས་དགུང་ལོ་125འི་བར་དུ་བུ་སློབ་རྣམས་ལ་གདམས་ངག་གི་དཀོར་མཛོད་གང་ལ་གང་དགོས་གནང་ཞིང་། དགུང་ལོ་125འི་ཐོག་སྤྲེལ་ཟླའི་ཚེས་15འི་ཉི་མ་ཤར་བ་དང་དུས་མཚུངས་སུ་སྐུ་གཤེགས་སོ། གཡུ་ཐོག་པ་ཆེན་པོའི་གསུང་རྩོམ་གྱི་སྐོར་ནི། རིག་གནས་ཕྱི་ནང་ཞེས་པའི་གཞུང་ལ་ལེའུ་33། སྡེ་སྐོར་ཕྱི་ནང་གསང་གསུམ་ལ་ལེའུ་55། རིག་པའི་གནས་མཆོག་18་འགྲེལ་བ་ཁ་སྐོང་དང་བཅས་པ། རྒྱུད་འགྲེལ་1001་ལ་ལེའུ་1300། མན་ངག་ཕན་བྱེད་དང་གནོད་བྱེད་ཀྱི་གཞུང་ཕྲན་ཤིན་ཏུ་མང་ངོ་། དམར་འདེད་ཀྱི་མན་ངག་ལ་ལེའུ་190། རོ་ཏྲ་འཕྲུལ་གྱི་མེ་ལོང་ལ་ལེའུ་25། བྱང་ཁོག་གསང་བའི་ལེའུ་8། ཐུར་སེལ་གནད་ཀྱི་ལྡེ་མིག་ལ་ལེའུ་35། མངོན་ཤེས་གནད་ཀྱི་འཕྲུལ་འཁོར་ལ་ལེའུ་15། གསང་ཐིག་རིན་ཆེན་སྒྲོན་མེ་ལ་ལེའུ་18། ནག་རྩིས་འཁོར་འདས་གཏན་འབེབས་ལ་ལེའུ་120། འབྲས་རྩིས་ལ་ལེའུ་25། སྐར་རྩིས་རི་བོ་བདུན་འབེབས་ལ་ལེའུ་60། རྒྱུད་བཞིའི་ཐེམ་ཡིག་བསྐལ་པ་གསལ་བྱེད། ཐོ་བྱང་། རྒྱུད་ཀྱི་ཁ་སྐོང་། དཀར་ཆག་ཆ་ལག་མེ་བཙའ་འདོམ་ཆོད་ནག་པོ། གཏར་ཁ་ལག་ལེན་འཆུག་མེད། སྐྱེལ་འདྲེན་ལྕགས་ཀྱི་ཉ་འཛིན། ཐུར་འབེབས་རི་བོ་རྦབ་འདྲིལ། ཉམས་ཡིག་མཐོང་བ་དོན་ལྡན། ཁྲིད་ཡིག་121། ནད་པ་ལ་སྐྱེ་བ། སྲོག་རྩོལ་དཔའ་སྐྱེད་ཀྱི་གདམས་པ། སྨན་པ་ལ་སྐྱེ་བ། སྤྲད་པ་ངར་ལྡན་གྱི་གདམས་པ། གཞན་ཡང་ཕྲན་ཚེགས་མན་ངག་གི་གཞུང་ཕྲན་མང་བོ་ཡོད་པ་ལ་སོགས་པའི་གཞུང་ཤིན་ཏུ་མང་བོ་མཛད་གསུངས་སོ།